རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་ཆར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་ཡུ་རོབ་སྦེལ་ཇམ་དུ་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་ཞེས་པ་ཚོགས་ཡོད་པ་དེའི་སྐོར་བཅས་བརྗོད་གཞི་གཉིས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་ད་ལྟ་རྒྱལ་སྤྱིའི་གསར་ཁང་ཁག་གི་གླེང་གཞི་ཆེན་པོ་ཆགས་ཡོད་པ། རྒྱ་ནག་གི་གསང་བའི་ཡིག་ཆ་ཕྱི་གྱར་བྱུང་ཡོད་པ་དེའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ད་རྒྱབ་ལྗོངས་ཏོག་ཙམ་ཞུ་བ་ཡིན་ན། ཉེ་བའི་ཆར་རྒྱ་ནག་གཞུང་དང་མཉམ་ལས་ཀྱི་གན་རྒྱ་བཞག་ཡོད་པའི་རྒྱ་ནག་གི་ཧྲང་ཧའེ་གྲོང་ཁྱེར་ན་ཡོད་པ་ཨན་ཞུན་དྲ་ཇག་བརྡ་འཕྲིན་ཁང་ནས་ད་ཡིག་ཆ་མང་པོ་ཅིག་ཕྱི་གྱར་བྱུང་ཡོད་པ་ལས། གཙོ་བོ་དེ་རྒྱ་ནག་གི་དྲ་ཇག་བརྡ་འཕྲིན་ཁང་དེ་ལ་རྒྱལ་ཁབ་གཞན་པའི་གཞུང་འབྲེལ་སྲིད་དོན་དང་ཚོང་ལས། ཤེས་རིག་སོགས་ཀྱི་ཡིག་ཆ་རྐུ་འཁྱེར་བྱེད་དུ་བཅུག་པ་དང་། དྲ་ལམ་གྱི་མི་སྣ་རྩད་གཅོད་བྱེད་རྒྱུའི་ལས་ཀ་བསྐོར་བ་ལ་སོགས་པ། རྒྱ་ནག་གི་དྲ་ལམ་ནས་མི་མང་སྟངས་འཛིན་བྱེད་སྟངས་སོགས་ཚུད་འདུག་དེ་འདིའི་སྐབས་ལ་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་གསང་བའི་ཡིག་ཆ་ཕྱི་ལོགས་ལ་གྱར་བ་དེའི་ཞིབ་ཕྲའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་ད་ལྟ་བོད་དོན་ལས་འགུལ་བསྟི་གནས་ཁང་གི་དྲ་རྒྱའི་བདེ་འཇགས་ཆེད་ལས་པ་སྲི་ཐར་བློ་བཟང་རྒྱ་མཚོ་ལགས་གདན་འདྲེན་ཞུས་ཡོད། བློ་བཟང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་བློ་བཟང་ལགས། ད་ལྟ་འདི་རྒྱལ་སྤྱིའི་ནང་ལ་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་མང་པོ་ལ་བགྲོ་གླེང་ཤུགས་ཆེན་པོ་བྱེད་ཀྱི་འདུག་ད་ཧྲང་ཧའེ་གྲོང་ཁྱེར་ནང་ཡོད་པའི་ཨན་ཞུན་ལབ་ཡ་གི་ད་བརྡ་འཕྲིན་བཟོ་ལས་ཁང་ལབ་ན་འདྲ། གཙོ་བོ་དེ་རྒྱ་སྐད་ཀྱི་ནང་ལ་ཧི་ཁི་དང་། ཨ་ནི་ང་ཚོའི་དབྱིན་ཇི་སྐད་ཀྱི་ནང་ལ་ཧེ་ཁར་ལབ་ཡ་དེ་འདྲའི་གི་ད་བཟོ་ལས་ཁང་ཅིག་རེད་འདུག་ད་དེ་ལ་བོད་སྐད་ཀྱི་ནང་ལ་དྲ་ཇག་བརྡ་འཕྲིན་བཟོ་ལས་ཁང་ལབ་ནས་བསྒྱུར་གྱི་འདུག་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་ཧ་གོ་མི་འདུག་དེ་གཙོ་བོ་དེ། ག་འདྲས་ཕྱི་ལོགས་ལ་ཁོ་ཚོས་དེ་ཡིག་ཆ་དེ་ཕྱི་ལོགས་ལ་ཤོར་ཤག་ལགས་སོ། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ད་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་ད་ལྟ་ཨན་སུང་ལབ་ད་དེ་ཡང་རྒྱ་ནག་གི་རྒྱ་སྐད་ཀྱི་ཚིག་ནང་ལོགས་ལ་ད་འབོད་སྟངས་གཞན་པ་ད་རྒྱལ་སྤྱིའི་ནང་ལོགས་ཨའི་སུན་འདྲ་ཅིག་ལབ་ཀྱི་འདུག་ར། ད་དེ་གི་ཡིག་ཆ་དེ་ཕྱི་ལོགས་ལ་འགྲོ་སྟངས་བརྗོད་ར། ད་དེ་ལ་མང་པོ་ཅིག་ཚོད་དཔག་མ་འདྲ་མ་འདྲ་མང་པོ་བྱེད་ཀྱི་འདུག་ད་ཚོད་དཔག་བྱེད་སྟངས་འདི་ད་དཔེ་མཚོན་འདྲ་གཅིག་གི་ནང་གཅིག་ག་ཞུ་ལབ་ན། ད་ཚོང་ལས་སྡེ་ཚན་ལབ་ནའི་རེད། ད་ལྟ་འདི་འཇབ་འཛུལ་བྱེད་མཁན་གྱི་ཚོང་ལས་སྡེ་ཚན་ཅིག་ཡོད་རེད་བ། ཧེ་ཀིང་གི་ཚོགས་པ་འདི་གི་ཨ་ནི་ནང་ལོགས་ཀྱི་ལས་བྱེད་ཅིག་ཁོ་རང་གི་ད་དཔལ་འབྱོར་གནས་སྟངས་ཡིན་ནའི་རེད། འདོད་པ་མ་ཁེངས་ནས་དེ་འདྲའི་བྱེད་པ་ཅིག་ཞུ་མཁན་ཅིག་འདུག་ར། གཉིས་པ་ཅིག་ག་ཞུ་གི་འདུག་ན། ཡང་ཚོང་ལས་ཁོ་རང་ཚོ་ད་རྒྱ་ནག་ནང་ལོགས་ལ་ཚོང་ལས་སྡེ་ཚན་ཆུང་ཆུང་ཅིག་མང་པོ་སྤེལ་ཡོད་ར། དེ་འདྲའི་ཧེ་ཀིང་ཚོགས་པ་དེ་འདྲ། ཨ་ནི་ཡང་ཕར་ཚུར་འགྲན་བསྡུར་བྱེད་དུས་སྐབས་ལ་ཨ་ནི་ཕར་ཚུར་ཡང་ཡིག་ཆ་རྐུ་མ་བརྒྱབ་ནས་ཡང་ཕྱི་ལོགས་ལ་ཤོར་རྒྱུ་དེ་འདྲས་ཀྱི་གནས་སྟངས་འདྲ་བོ་ཅིག་སྒང་ལ་ཞུ་མཁན་འདུག་ར། འདི་དང་མཉམ་དུ་ཡང་གཞན་པ་ཅིག་ག་ཞུ་ན། ཡང་ཕྱིའི་རྒྱལ་ཁབ་ཅིག་གི་ཨ་ནི་དེ་ཚོང་ལས་སྡེ་ཚན་ནང་ལོགས་ལ་ཨ་ནི་ཡིག་ཆ་འདི་ཚོ་རྐུ་མ་བརྒྱབ་ནས་ཨ་ནི་མར་བཏོན་པའི་རྣམ་པ་ཞིག་འདུག་ད་ཡིན་ནའི་ཉམས་ཞིབ་པ་མང་ཆེ་གིས་ད་ཚོད་དཔག་བྱས་ད་འདི་རེད་ལབ་ནས་ཁོ་རང་ཚོ་ཁུངས་སྐྱེལ་ཐུབ་མི་འདུག་ར། ཡིན་ནའི་ད་ཚོད་དཔག་བྱེད་དུས་སྐབས་གཙོ་བོ་དེ་ག་ཞུ་ན། ཚོང་ལས་སྡེ་ཚན་རང་ནང་ལོགས་ཀྱི་ལས་བྱེད་ཅིག་ཨ་ནི་ཚོང་ལས་དེ་ད་འདི་འདོད་པ་མ་ཁེངས་པའི་གི་རྣམ་པ་འདི་ཤུགས་ཆེན་པོ་འདུག་ལབ་ཀྱི་འདུག་གང་ཡིན་ཟེར་ན་ཁོ་རང་ཚོས་འདི་ལ་འདི་ཨ་ན་ལའིཛ་བྱས་ནས་ཨ་ནི་ཡིག་ཆ་ཐོན་སྟངས་དང་ཡིག་ཆ་ག་རེ་ག་རེ་བཏོན་ཡོད་མེད་འདི་ལ་གཞི་བཞག་དུས་སྐབས་ལ་ཨ་ནི་འདི་གི་ལས་བྱེད་རང་རེད་འདུག་འགྲོ་ཞུ་ཡས་ཞུ་གི་འདུག་ད་ཡིན་ནའི་འདི་ལ་ཁུངས་སྐྱེལ་ད་ཁག་པོ་ཆགས་ཀྱི་རེད་བ། ལགས་སོ། ཨ་ནི་ཡིག་ཆ་དེ་ཚོ་དང་ཐོག་དེ་ལ་ད་ཕྱི་ལོགས་ལ་བཀྲམ་དུས་སྐབས་ལ་སྡིངས་ཆ་ཅིག་དགོས་ཀྱི་ཡོད་རེད་བ། སྡིངས་ཆ་ག་པར་ཆགས་འདུག་ད་ཐོན་ས་དེ་གཙོ་བོ་དེ་ཡིག་ཆ་དེ་མར་ཐོན་ས་དེ་ད་ལྟ་གིཊ་ཧབ་ཡོད་རེད་བ། རྒྱལ་སྤྱིའི་གི་ད་ལྟ་ད་ཧེ་ཀིང་ལབ་ནའི་རེད། ད་ལྟ་ཀོཌ་བྲི་ས་གི་ད་དྲ་རྒྱ་ཅིག་ཡོད་རེད་བ། གིཊ་ཧབ་འདི་སྒང་ལ་བཞག་བཞག་འདུག་ར། ཨ་ནི་ད་འདི་ཐོན་དུས་སྐབས་ལ་ད་ཁོ་རང་ཚོ་གི་ཞུ་ཡས་དེ་ད་འདི་ཡིག་ཆ་དེ་ཁུངས་སྐྱེལ་གྱི་རེད་མ་རེད་ལབ་ཡ་དེ་ལ་ཏོག་ཙམ་རྙོག་དྲ་ཅིག་འདུག་ཁ་ཤས་ལབ་ན་ཡིག་ཆ་དེ་ག་འདྲས་ཁུངས་སྐྱེལ་དགོས་རེད་ལབ་ཡ་ཅིག་འདུག་ར། ཡིན་ནའི་ད་ད་ལྟ་ཉམས་ཞིབ་པ་མང་ཆེ་གིས་ལྟ་དུས་སྐབས་ལ་ཡིག་ཆ་ཐོན་སྟངས་ཡིན་ནའི་རེད། ཡིག་ཆ་ནང་ལོགས་ཀྱི་གནད་དོན་དང་དེ་ཚོ་བྱེད་དུས་སྐབས་ལ་ཡིག་ཆ་དེ་ཁུངས་སྐྱེལ་ཐུབ་ཀྱི་འདུག་ཨ་ནི་ཁུངས་སྐྱེལ་བ་མ་ཟད་ད་ཡིག་ཆ་དེ་ཉི་མ་བདུན་ཕྲག་གཅིག་མ་ཟིན་ཅིག་ད་ལྟ་གིཊ་ཧབ་སྒང་ལ་བཞག་སོང་། ཡིན་ནའི་དེ་རྗེས་ལ་ཨ་ནི་གིཊ་ཧབ་ནས་མར་བཏོན། ད་ཡིག་ཆ་འདི་ནང་ལོགས་ལ་ད་དཔེ་མཚོན་འདྲ་ཞུས་ན་ཡིག་ཆ་སྟོང་ཕྲག་མང་པོ་འདྲ་ཞིག་འདུག་ད་ཚད་དེ་ཤུགས་ཚད་དེ་འདྲ་ལབ་ན་བརྒྱ་ཆ་MB་ག་ཚོད་ཞུ་རེད། ད་MB་180་ལྷག་ཙམ་གྱི་MB་ཅིག་འདུག་ར། ཡིན་ནའི་འདི་ནང་ལོགས་ལ་ཡིག་ཆ་རང་བརྩིས་ན་ཡིག་ཆ་སྟོང་ཕྲག་མང་པོ་འདུག་ལགས། ལགས་སོ་ལགས་སོ། ད་ལྟ་ཡིག་ཆ་དང་ཨ་ནི་ད་དེ་ད་ལྟ་གི་དྲ་ཇག་བརྡ་འཕྲིན་བཟོ་ལས་ཁང་དེའི་ནང་གི་མི་དེ་ཚོ་ཕར་ཚུར་སྐད་ཆ་བཤད་རྒྱུ་ད་དེ་འདྲའི་ཡིག་ཆ་གི་རིགས་ཁྱོན་བསྡོམས་ན་577་དེ་འདྲའི་འདུག་ལབ་གི་འདུག་ད་དེ་འདི་ཧ་ལས་པ་ཆེན་པོ་ཡིན་ས་རེད། ཨ་ནི་ད་ད་ལྟ་ཉི་མ་ཁ་ཤས་ཀྱི་ནང་ལ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་སྐད་གྲགས་ཆེ་ཤོས་དེ་ཚོ་ད་གནས་ཚུལ་རིམ་པས་མཐོང་ཡོང་གི་འདུག་རེད་བ། ཡིག་ཆ་དེའི་ནང་ལ་ཨོ་འདི་ལབ་ཤག་ཨོ་འདི་འདུག་འདི་འདུག་ལབ་ན་གནད་དོན་མང་པོ་ཅིག་འདུག་ད་རྒྱལ་སྤྱིའི་རྒྱུགས་ཆེ་བའི་གསར་ཁང་སྐད་གྲགས་ཅན་དེ་ཚོ་གི་དོ་སྣང་བྱེད་ས་ལབ་ན་འདྲ། ཡིག་ཆ་དེའི་ནང་གི་ང་ཚོས་སྔོན་མ་མ་གོ་ཡ་ག་རེ་རྙེད་ཤག་འདུག་ད་ཁྱོད་ཀྱིས་ལ་ཞུ་ཡ་བྱས་ན་ད་མ་གོ་བ་རང་རེད་ལབ་ན་ཏོག་ཙམ་ཁག་པོ་འདུག་ར། གང་ཡིན་ཟེར་ན་ད་གནད་དོན་འདི་ཚོ་མང་པོ་ཅིག་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་སྔོན་ནས་ཏོག་ཙམ་ཏོག་ཙམ་ཡོད་པ་བྱས་ར་སྤྲོད་བྱེད་མ་ཐུབ་ཡས་ཀྱི་གནས་སྟངས་འདྲ་ཆགས་ཀྱི་འདྲ་མང་པོ་འདུག་ད་དཔེ་མཚོན་ཅིག་ཡིན་ན་ད་རིང་གི་ཡིག་ཆ་འདི་ནང་ལོགས་ལ་གལ་ཆེ་ཤོས་གཅིག་ག་རེ་ཞུ་གི་འདུག་ན་ད་ལྟ་སཔ་ལའི་ཅེན་ཞུ་གི་འདུག་སཔ་ལའི་ཅེན་ཞུ་ན། ད་འཕྲུལ་ཆས་དེ་སླེབས་ས་དེ་ག་ནས་སླེབས་ཀྱི་ཡོད་མེད། ད་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་ནས་བཟོས་པའི་གི་འཕྲུལ་ཆས་མང་པོ་དཔེ་སླེབས་ཡོད་ར། USB རའུ་ཊར། ང་ཚོ་དྲ་རྒྱ་གི་ཝའི་ཕའི་གི་རའུ་ཊར་དང་དེ་འདྲའི་གནས་ཚུལ་མང་པོ་ཅིག་འཕྲུལ་ཆས་སླེབས་ཀྱི་ཡོད་དུས་སྐབས་ལ། ཨ་ནི་འདི་མཉམ་དུ་ལག་ཐོགས་ཁ་པར། རྒྱ་ནག་ནས་བཟོས་པའི་ལག་ཐོགས་ཁ་པར་རྒྱལ་སྤྱིའི་སྡིངས་ཆ་ནང་མང་པོ་ཕེབས་ཡོད་དུས་སྐབས། ད་འདི་ཚོ་ནང་ལོགས་ལ་འདྲ་པོ་བླུགས་པའི་གི་གནས་སྟངས་ཅིག་འདི་ནང་ལོགས་ར་སྤྲོད་བྱེད་ཐུབ་ཀྱི་འདུག་འདི་ཏོག་ཙམ་ཉེན་ཁ་ཚ་བོ་བརྩི་གི་འདུག་ར། གཉིས་པ་འདི་ད་ལྟ་ཨ་རི་དང་འབྲེལ་བ་ཆགས་རྒྱུ་འདི་ན་འདི་ལབ་ཀྱི་འདུག་ད་ལྟ་critical infrastructure། ད་ལུང་པའི་གི་ད་འཕྲུལ་ཆས་ལབ་ནའི་རེད། གལ་ཆེ་ཤོས་ད་དཔེར་ན་གློག་དང་འདི་འདྲའི་གི་ད་དྲ་རྒྱ་དང་འདི་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་རེད་བ། Critical infrastructure ནང་ལོགས་ལ་ཨ་ནི་འདྲ་པོ་བཏང་བའི་གི་གནས་སྟངས་འདྲ་བོ་དང་འདི་ར་སྤྲོད་བྱེད་ཐུབ་ཡ་གི་ད་འདི་ཚོ་ད་ཏོག་ཙམ་ཅིག་མ་འདྲ་བ་ལབ་ནའི་ད་འདི་ཁོང་ཚོ་ཁུངས་སྐྱེལ་གི་གནད་དོན་ཆགས་ཀྱི་འདུག་ཡིན་ནའི་ད་ཡང་འདི་ཚོ་ནམ་རྒྱུན་ནས་གསར་འགྱུར་འདི་ནང་ལོགས་ལ་ཡིན་ནའི་རེད། ཨ་རི་ཡིན་ནའི་རེད། ད་རྒྱལ་སྤྱིའི་གི་ཚོང་ལས་སྡེ་ཚན་དང་ཉམས་ཞིབ་ཁང་མང་པོ་ཅིག་རྒྱ་ནག་གཞུང་གིས་འདི་བྱེད་ཀྱི་འདུག་ལབ་ཡ་དེ་ནམ་རྒྱུན་ལབ་ཀྱི་ཡོད་རེད། ཡིན་ནའི་ད་ཁུངས་སྐྱེལ་ཐུབ་ཡ་ཅིག་ཡོད་ར། འདི་ཏོག་ཙམ་ཁག་པོ་ཆགས་ཡོད་དུས་ཀ་ད་རེས་འདི་ནང་ལོགས་ལ་ཨ་ནི་འགྲོ་སྟངས་མང་པོ་ཅིག་སྟོན་གྱི་འདུག་འདི་དང་མཉམ་དུ་རྒྱ་ནག་ལ་ཡོད་པའི་གི་འདི་འདྲའི་གི་ཚོང་ལས་སྡེ་ཚན་ཆུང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 ་མང་པོ་འདི་ཚོ་གིས་ག་འདྲས་བྱེད་ཀྱི་ཡོད་མེད། ད་དཔེར་ན་འདི་ད་རེས་ཡིག་ཆ་འདི་ནང་ལོགས་ལ་འདི་ཞུ་གི་འདུག་ཚོང་ཅིག་རྒྱག་གི་ཡོད་ན་ཨ་ནི་ཡང་ཁོ་རང་ཚོ་གི་ད་འཕྲུལ་ཆས་ག་རེ་ག་རེ་ཡོད་མེད་དེ་ཚོ་སྟོན་དགོས་ར། དེ་ཡིན་དུས་ག་ལ་པི་རེ་ཛེན་ཊེ་ཤན་བྱེད་དགོས་ར། དེ་འདྲའི་གི་ཡང་འཕྲུལ་ཆས་ག་རེ་ག་རེ་ཡོད་མེད། འདི་གི་ཡང་རྒྱ་ནག་དབུས་གཞུང་གཅིག་པོ་མིན་པ་བྱས་རྒྱ་ནག་གི་ས་གནས་ཀྱི་གཞུང་། ད་དཔེར་ན་བོད་ནང་ལོགས་ལ་ཡོད་པའི་གི་ཡང་རྒྱ་ནག་གི་སྟངས་འཛིན་བྱེད་མཁན་གྱི་ཉེན་རྟོག་པ་ཡིན་ནའི་རེད། ཨིསྟ་ཏུར་ཀི་སི་ཐན་ལ་ཡོད་པའི་ཉེན་རྟོག་པ་ཡིན་ནའི་ཁོ་རང་ཚོ་ལ་ཡང་འཕྲུལ་ཆས་འདི་འདྲ་འདི་འདྲ་ཡོད་ལབ་སྟོན། ད་འདི་ཡིན་དུས་ག་ལ་རྒྱ་ནག་ནང་ལོགས་ཡོད་པའི་གི་ད་ལྟ་ལྟ་ཞིབ་བྱེད་ཀྱི་ད་འཕྲུལ་ཆས་མང་པོ་ཅིག་རྒྱལ་སྤྱི་གཅིག་པོ་མིན་པ་བྱས་རྒྱ་ནག་བོད་དང་ཨིསྟ་ཏུར་ཀི་སི་ཐན་དང་ཨ་ནི་ད་ལྟ་འདི་ཡོད་རེད་བ། རྒྱ་ནག་ནང་ལོགས་རང་ལ་བྱས་དེ་ཚོ་ཚང་མའི་གི་གནད་དོན་ཅིག་ད་ཞིབ་ཚགས་པོ་ཅིག་འདུག་ལབ་འགྲོ་ཆགས་ཀྱི་འདུག་ལགས། ལགས་སོ། ཨ་ནི་ད་ཁོ་ཚོ་གི་ལས་ཀ་བྱེད་སྟངས་དེ་ཟེར་ཡ་ཕྱི་ལོགས་ལ་ཐོན་ཡོད་རྒྱུ་དེ་ཚོ་གི་ནང་ལ་དཔེ་བཞག་ན་རྒྱ་ནག་གི་ད་ལྟ་བདེ་འཇགས་ལས་ཁུངས་ལབ་ན་འདྲ། དམག་དོན་ལས་ཁུངས་ཡིན་ན་འདྲ། ཨ་ནི་ས་གནས་སྲིད་གཞུང་སོ་སོ་གི་སྤྱི་བདེ་ལས་ཁུངས་དེ་འདྲའི་མང་པོ་ཡོད་ར། དེ་འདྲའི་གི་ཨ་ནི་ཁོ་ཚོས་ད་ལྟ་གི་འདི་བཟོ་ཚོང་ཁང་དེ་ལ་ང་ཚོ་ལ་མི་འདི་འདྲའི་གི་ཡིག་ཆ་དགོས་ཀྱི་འདུག་འདི་འཚོལ་རོགས་བྱེད་ལབ། ཨ་ནི་དེ་ལ་རིམ་པ་གི་དངུལ་སྤྲད་ཡ་ད་དེ་འདྲའི་རེད་འདུག་དཔེ་བཞག་ན་ཡ་རྒྱ་ནག་གི་ས་གནས་སྲིད་གཞུང་གཅིག་གི་ཝེ་ནམ་གི་ཕྱོགས་ག་རེ་ལབ་དགོས་རེད། ད་ང་ཚོ་འདི་འགྲུལ་སྐྱེལ་གི་དྲ་ཚིགས་དེ་འདྲའི་གི་སྒང་ལ་འགྲོ་བྱས་ཡིག་ཆ་རྐུ་མ་རྒྱག་གི་བཅུག་ཡ་དང་། ད་ག་ནང་བཞིན་གི་ཡ་ད་ལྟ་ཡ་དེ་འདྲའི་དེ་ལ་ད་ལྟ་རྒྱ་སྒོར་ཁྲི་10་སྤྲད་རེད་ལབ་གི་འདུག་ད་ག་ནང་བཞིན་གི་ཡ་ཨོ་ང་ཚོ་X་དྲ་ཚིགས་གི་ནང་ལ་མི་འདི་འདྲའི་གི་གནས་ཚུལ་སྤེལ་གི་བསྡད་མཁན་འདི་གི་རྒྱབ་ལྗོངས་ད་དེ་འདྲའི་འཚོལ་དགོས་གི་འདུག་ལབ་ནས་དེ་འདྲའི་ཁོ་ཚོ་ལ་ལས་ཀ་བསྐུལ། ཨ་ནི་ཁོ་ཚོ་གི་དེ་ཚོ་འཚོལ་ཡ་དང་། ཨ་ནི་དྲ་ལམ་ནས་ད་གསང་བ་གི་ཐོག་ནས་རྐུ་འཁྱེར་བྱེད་ཡ་དང་ཡང་ན་ཡིག་ཆ་བསྡུ་གི་ཡོད་རྒྱུ་དེ་འདྲའི་རེད་ཤག་ད་སྒང་ནས་བློ་བཟང་ལགས་ཀྱིས་གསུངས་སོང་། སྤྱིར་བཏང་གནས་ཚུལ་འདི་འདྲའི་མང་པོ་ཅིག་རྒྱལ་སྤྱིའི་ནང་ལ་ད་ཡོངས་གྲགས་ཀྱི་གསང་བ་འདྲ་བོ་ལབ་དགོས་རེད། ཚང་མས་དེ་འདྲའི་རེད་ལབ་ནས་བཤད་གི་ཡོད་རེད་དེ། བདེན་དཔང་འདྲ་བོ་དང་ར་སྤྲོད་དེ་འདྲའི་སྐད་ཉན་ཡོད་པ་མ་རེད་ལབ་གི་འདུག་ད་ལྟ་ང་ཚོའི་གསར་འགྱུར་བརྒྱུད་ལམ་ཁག་ཐོན་པའི་ནང་དུ་ད་ཨ་རིའི་FBI་འདི་ཚོ་གི་ཡིན་ན་ད་ལྟ་ཡིག་ཆ་འདི་ལ་ཧ་ལས་པ་དོ་སྣང་བྱེད་གི་འདུག་ལབ་གི་འདུག་རྒྱལ་སྤྱིའི་ནང་ལ་ཡིག་ཆ་འདི་ལ་འདི་འདྲའི་དོ་སྣང་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། ད་དེ་རྒྱུ་མཚན་དེ་གཅིག་དེ་ཆགས་ཀྱི་འདུག་གང་ཡིན་ཟེར་ན་ད་ལུང་པ་མང་པོ་རྒྱ་ནག་ནང་ལོགས་ལ་རྒྱུན་དུ་ད་དྲ་རྒྱའི་གི་ད་རྐུ་མ་རྒྱག་ཡ་ཡིག་ཆ་ཡིན་ནའི་རེད། ད་དྲ་རྒྱའི་ནང་ལོགས་ལ་ད་འཇབ་རྒོལ་བྱས་དེ་འདྲའི་ད་རྒྱ་ནག་ཆེ་ཤོས་རུ་ཆགས་ཀྱི་ཡོད་ར། རྒྱལ་སྤྱིའི་གི་ཚོང་ལས་སྡེ་ཚན་ཡིན་ནའི་རེད། ད་རྒྱལ་སྤྱི་ནང་ཡོད་ལུང་པ་མང་པོ་ཅིག་ལྷན་ཁང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ད་འདི་མང་པོ་ཅིག་ནང་ཆགས་ཀྱི་ཡོད་ནའི་འདི་གི་རྒྱབ་ནས་ག་འདྲས་བྱེད་ཀྱི་ཡོད་མེད་ཅོ་ར། འདི་མང་ཆེ་ཚོད་དཔག་རེད་བ། ཚོད་དཔག་བྱེད་དུས་སྐབས་ལ་མཚམས་མཚམས་ཏག་ཏག་ཐིག་གི་ཡོད་རེད། མཚམས་མཚམས་ཏག་ཏག་ཐིག་གི་ཡོད་མ་རེད་བ། དཔེར་ན་ད་ལྟ་supply chain་གི་རྙོག་དྲ་དེ་ཡིན་ནའི་དེ་འདྲས་བྱེད་ཀྱི་ཡོད་རེད་ལབ་ནས་ཡང་ར་སྤྲོད་བྱས་ཏེ་ཁག་པོ་འགྲོ། ད་དེ་འདྲས་ཀྱི་གནས་སྟངས་བྱེད་དུས་སྐབས་ལ་ད་རིང་གི་ཡིག་ཆ་དེ་ཐོན་ཡོང་དུས་སྐབས་ལ་མང་པོ་ཅིག་ད་འདི་ཞུ་གི་འདུག་དཔེ་ཆ་ཚིག་གཅིག་ག་རེ་བེད་སྤྱོད་གཏོང་གི་འདུག་ན་statecraft་ལབ་ཀྱི་འདུག་འདི་statecraft་ལབ་ན་ད་བོད་སྐད་ནང་ལ་ཐབས་ཇུས་འདྲ་བོ་ཅིག་ལུང་པ་ཅིག་གི་འཇབ་རྒོལ་བྱེད་སྟངས་ཀྱི་ཐབས་ཇུས་དེ་ཚང་མ་ཐོན་ཡོང་རྒྱུ་འདྲ་བོ་ཅིག་ཨ་ནི་འདི་གི་ཕྱོགས་གཅིག་ནས་ལུང་པ་སུ་ཡིན་ནའི་སོ་སོའི་ལུང་པ་འདི་གི་ཐབས་ཇུས་བྱེད་སྟངས་འདི་སྟོན་གི་མ་རེད་བ། ད་ད་རེས་འདི་མར་ཐོན་རྒྱུ་འདྲ་བོ་ཅིག་ག་ལབ་ན་རྒྱ་ནག་གི་ནང་ལོགས་ལ་གཅིག་ཁྱད་པར་ཅིག་ག་རེ་འདུག་ལབ་ན། རྒྱ་ནག་གི་ཚོང་ལས་སྡེ་ཚན་འདི་འདྲས་ད་ལྟ་ཐབས་ཇུས་བྱེད་འཇབ་རྒོལ་བྱེད་མཁན་གྱི་ད་ལྟ་ཚོང་ལས་སྡེ་ཚན་ཡོད་རེད་བ། འདི་དང་རྒྱ་ནག་གཞུང་ལས་ཀ་མཉམ་དུ་མང་པོ་བྱེད་ཀྱི་འདུག་རྒྱལ་སྤྱིའི་གི་ལུང་པ་མང་པོ་ཅིག་ལ་སོ་སོ་རང་གི་ལུང་པ་རང་གི་གཞུང་དང་གཞུང་འབྲེལ་མ་ཡིན་པ་གི་ཚོང་ལས་སྡེ་ཚན་མཉམ་དུ་ལས་ཀ་བྱས་ཏེ་ཁག་ཁག་ཡོད། རྒྱ་ནག་ལ་འདི་མཉམ་དུ་ལས་ཀ་བྱེད་ཀྱི་ཡོད་དུས་སྐབས་ལ་ཐབས་ཇུས་འདི་མར་ཐོན་རྒྱུ་འདྲ་བོ་ཅིག་ཐབས་ཇུས་འདི་ཐོན་ན་ཨ་ནི་ཐབས་ཇུས་འདི་ལས་ཀ་བྱེད་ཀྱི་མ་རེད་བ། ད་འདི་གི་ཏོག་ཙམ་ཅིག་ད་རྒྱ་ནག་གཞུང་ཡིན་ནའི་ད་འདི་ཨོ་ད་འདི་དཀའ་ངལ་ཅིག་ཆགས་འདུག་མ་ཟད་ཨ་ནི་རྒྱལ་སྤྱིའི་ནང་ལ་ཡོད་ད་FBI་ཡིན་ནའི་རེད། ཨ་རི་ནང་ལ་ད་ཚོ་དེ་གི་གཞུང་ཡིན་ནའི་རེད། གཞུང་འབྲེལ་མང་པོ་ཅིག་གིས་ཨོ་ད་འདི་ང་ཚོ་ལ་ད་རིང་གནས་ཚུལ་གསར་བ་ཅིག་མ་ཟད་ཨ་ནི་རྒྱ་ནག་གི་ནམ་རྒྱུན་ནས་ད་ཐབས་ཇུས་བྱེད་སྟངས་འདི་ག་འདྲས་མེད་ཧ་གོ་གི་འདུག་ཨ་ནི་འདི་ལ་དཔག་པའི་ཨ་ནི་ང་ཚོ་གདོང་ལེན་ག་འདྲས་བྱེད་དགོས་མེད་དེ་འདྲའི་བསམ་བློ་བཏང་ཡག་གི་ལམ་ཁ་ཅིག་ཆགས་འདུག་ལགས། ལགས་སོ། ད་ལྟ་ཡིག་ཆ་དེ་ཚོ་གི་ནང་ལ་སྐོར་གཅིག་གི་ནང་ལ་ དཔེ་བཞག་ན་གནམ་གྲུ་གཅིག་གི་ནང་ལ་རེད་བ། འགྲུལ་པ་ག་ཚོད་འགྲོ་གི་ཡོད་མེད། འགྲུལ་པ་དེ་ཚོ་རེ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 ་གི་མིང་དང་། ཨ་ནི་ད་སྐྱེས་ཚེས་སྐྱེས་ལོ་ཡིན་ན་འདྲ། གང་ལྟར་ཐོབ་ཐང་ལག་འཁྱེར་དང་དེ་ཚོ་ཚང་མ་ཡ་བསྡུ་དགོས་ཡ་དེ་འདྲའི་གི་ཁོ་ཚོ་ལ་ཚོང་ལས་དེ་འདྲའི་ཕལ་ཆེར་དེ་འདྲའི་རག་ཡོད་ས་རེད། ད་ག་ནང་བཞིན་མི་དཔེ་མང་པོ་ཡིག་ཆ་བསྡུ་གི་ཡོད་རྒྱུ་གི་དེ་འདྲའི་གི་གནས་ཚུལ་འདུག་དེ་ཡིག་ཆ་དེ་ཚོ་བསྡུས་ནས་ག་རེ་བྱེད་དགོས་རེད་རྒྱ་མི་གིས། ད་འདི་གཅིག་འདི་འདྲ་འདྲ་རེད་འདུག་དཔེ་མཚོན་གཅིག་འདི་དེང་སང་འདི་ཞུ་གི་འདུག Open Source Intelligence ཞུ་ནས་རེད། ད་ཡིག་ཆ་མང་པོ་ཅིག་བསྡུ་རུབ་བྱས་ནས། ཨ་ནི་ད་རྒྱ་ནག་ལ་ད་ལྟ་འདི་ཡོད་ར། Social Media གི་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ཨ་ནི་མི་གི་ལྟ་བ་འཁྱེར་སྟངས་དང་མི་གི་ལངས་ཕྱོགས། ད་Social Media ད་ལྟ་ཉི་མ་ཨ་རི་ལ་ད་ལྟ་ལྟད་མོ་བརྗོད་ཨ། Black Mirror ཞུ་ཡས་ཆོག་འདི་ནང་ལོགས་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ག་རེ་ག་རེ་བྱས་མེད། མི་གི་བསམ་བློ་བཏང་སྟངས་དང་དེ་འདྲས་ཧ་གོ་གི་རེད་ལབ་ཡས་ཆོག་ར། དེ་འདྲས་ཀྱི་ད་གཞི་འདྲ་བོ་ཅིག་བཞག་གི་འདུག་ཨ་ནི་འདི་ད་མཉམ་དུ་ག་རེ་འདུག་ན། ཡིག་ཆ་རྒྱ་ནག་གི་ད་ལྟའི་གི་བསམ་བློ་བཏང་སྟངས་ནང་ལོགས་ལ། ད་རྒྱ་ནག་གི་འཕྲུལ་ཆས་ཀྱི་བསམ་བློ་བཏང་སྟངས་ནང་ལོགས་ལ་གཅིག་ག་རེ་འདུག་ལབ་ན། ཡང་ལུང་པ་གཞན་པ་བསམ་བློ་བཏང་སྟངས་མ་འདྲ་ཅིག་ཡིག་ཆ་གང་མང་མང་ལེན་དགོས་རེད། ཡིག་ཆ་ག་ཚོད་མང་ང་ནས་དུས་ཚོད་གཅིག་ལ་ང་ཚོའི་གི་འཕྲུལ་ཆས་དེ་ཡར་རྒྱས་འགྲོ་དུས་སྐབས་ལ་ཡིག་ཆ་ཚང་མ་ང་ཚོའི་གི་བརྟག་ཞིབ་བྱས་ནས་རེད། ནང་ལོགས་ཉམས་ཞིབ་བྱས་ནས་འདི་བྱེད་ཐུབ་ཀྱི་རེད་དུས་ཚོད་གཅིག་ལ། ད་ལྟ་ད་དཔེར་ན་AI་དང་Artificial Intelligence་དང་Machine Learning་བེད་སྤྱོད་བཏང་ནས་དུས་ཚོད་གཅིག་ལ་ང་ཚོ་འདི་བྱེད་ཐུབ་ཀྱི་རེད། འདི་ཡིན་དུས་སྐབས་ལ་ཡིག་ཆ་འདི་བསགས་ཡ་འདི་དཔེ་གལ་ཆེན་པོ་རེད་ཞུ་གི་འདུག་ད་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡིན་ནའི་ད་རིང་གི་སྙན་ཐོ་འདི་ནང་ལོགས་འདི་དཔེ་མཚོན་གཅིག་ཞུས་ན། 2019་ལ་Poison Carp་ལབ་ནས་ཞུ་ཡས་ཡོད་ར། འདི་གི་བོད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གནད་ཡོད་མི་སྣ་མང་པོ་ཅིག་ལ་ད་ལྟ་ལག་ཐོགས་ཁ་པར་གྱི་བརྒྱུད་ནས། WhatsApp་གི་བརྒྱུད་ནས། ལག་ཐོགས་ཁ་པར་བརྒྱུད་ནས་དྲ་འབུ་ཅིག་བཏང་ཡོད་2019་ལ། ད་འདི་གི་གཙོ་བོ་དེ་ཁོ་རང་ཚོའི་གི་ཐབས་ཤེས་དེ་ག་རེ་ལབ་ན། བཙན་བྱོལ་ནང་ལོགས་ཡོད་པའི་གི་གནད་ཡོད་མི་སྣ་མང་པོ་ཅིག་གི་ལག་ཐོགས་ཁ་པར་ནང་འཛུལ་ནས་ཁོ་རང་ཚོ་ཡིག་ཆ་རྐུ་མ་རྒྱག་ཡ་དེ་རེད་དོ། ད་ད་རིང་གི་སྙན་ཐོ་འདི་དང་ད་རིང་གི་ཡིག་ཆ་དོན་འཁྱོལ་འདི་ནང་ལོགས་ལ་གཅིག་ག་རེ་བཏོན་འདུག་ལབ་ན། དེ་དུས་2019་གི་ད་ལྟ་དྲ་འབུ་བཏང་མཁན་གྱི་བཏང་ས་དང་འབྲེལ་བ་བྱེད་ས་གི་དྲ་རྒྱའི་ཁ་བྱང་ཡོད་ར། IP address་ཞུ་གི་འདུག་འདི་ད་རིང་གི་I-Soon་གི་ཡིག་ཆ་འདི་ནང་ཐོན་གྱི་འདུག་འདི་ཐོན་གྱི་ཡོད་དུས་སྐབས་ལ་ཨ་ནི་ང་ཚོ་ལ་Poison Carp་ཞུ་གི་ར། འདི་དྲ་འབུ་བཏང་མཁན་དེ་ཁོང་ཚོ་ཡིན་ས་རེད་ལབ་ནས་ཡང་འདི་གཅིག་འབྲེལ་བ་ཅིག་ཆགས་ཀྱི་འདུག་ལགས་སོ། ད་ལྟ་སྒང་ནས་བློ་བཟང་ལགས་ཀྱིས་གསུངས་པ་ནང་བཞིན་2019་ལོ་གི་སྐོར་ཅིག་གསུངས་སོང་། ད་ག་ནང་བཞིན་གྱི་ད་ལྟ་ཁོ་ཚོ་གི་ཡིག་ཆ་དེ་ཕལ་ཆེར་འདས་པའི་ལོ་ངོ་བརྒྱད་ཀྱི་ནང་ལ་ཁོ་ཚོ་ག་རེ་ག་རེ་བྱས་ཡོད་པ་མང་པོ་ཅིག་འདུག་གསུང་གི་འདུག་དེ་ཡིན་དུས་སྐབས་ལ་ད་ལྟ་ཡ་The Guardian་ཁོ་ཚོ་གི་གསར་ཁང་གིས་གནས་ཚུལ་ཅིག་སྤེལ་སོང་། དེ་ཚོའི་ནང་ལ་བོད་པ་དང་འབྲེལ་བ་ཡོད་རྒྱུ་ཡིག་ཆ་གཞན་པ་ཁ་ཤས་ཡོད་ས་རེད། གཞན་པ་ག་རེ་ག་རེ་འདུག་ད་གཞན་པ་གཅིག་འདི་ཞུ་གི་འདུག་ད་ལྟ་གཙོ་བོ་འདི་ད་ལྟ་2019་འདི་འབྲེལ་བ་གཅིག་བྱས་ར། གཉིས་པ་འདི་ད་ལྟ་བོད་རང་ནང་ལོགས་ལ་ཡང་ཁོ་རང་ཚོས་ཀྱི་བོད་ནང་ལོགས་ཀྱི་ད་ཉེན་རྟོག་པ་དང་དེ་འདྲས་ལ་ཨ་ནི་བོད་ནང་ལོགས་ཡོད་པའི་གི་བོད་མི་དེ་ཚོ་ལ་ད་འདི་ཞུ་གི་ར། ལྟ་ཞིབ་བྱེད་ཡས་ཀྱི་འཕྲུལ་ཆས་དང་དེ་འདྲས་ཡོད་པའི་གི་གནས་སྟངས་འདྲ་བོ་ཞིག་འདུག་ར། ད་འདི་དང་མཉམ་དུ་གཞན་པ་ཡོད་ཡོད་ས་རེད། ད་ཚེ་རིང་སྐྱིད་ལགས་ཁ་ཐུག་ཞུས་ན་ག་ལབ་ན་ཡིག་ཆ་སྟོང་ཕྲག་མང་པོ་ཡོད་དུས་སྐབས་ལ་ཡིག་ཆ་ཚང་མ་ད་ལྟ་མང་པོ་ཅིག་PNG file་རེད་དོ། PNG file་ཡིན་དུས་པར་ཡིན་དུས་སྐབས་ལ་ཨ་ནི་རྒྱ་སྐད་ནང་ལོགས་ཡིན་དུས་པར་ཡིན་དུས་སྐབས་ལ་ཨ་ནི་འདི་རྒྱ་ཡིག་ཡག་པོ་དཔེ་མགོ་ཚོས་པ་མ་ཟད། ཨ་ནི་ཡང་འཕྲུལ་ཆས་ཀྱི་འགྲོ་སྟངས་དང་ཡང་ད་ལྟ་དྲ་རྒྱའི་གི་བདེ་འཇགས་ཀྱི་འགྲོ་སྟངས་ཚང་མ་ཧ་གོ་ན་མ་གཞི་ལྟ་ཐུབ་ཡ་མེད་དུས་སྐབས་ལ་ད་འདི་automate་བྱས་དེ་ཁག་པོ་འདྲ་ཆགས་ཀྱི་འདུག་འདི་ཡིན་དུས་སྐབས་ལ་ད་ལྟ་ང་ཚོ་Tibet Action་ནས་ང་ཚོ་ད་ལྟ་བོད་དོན་ལས་འགུལ་ལྟེ་གནས་ཁང་རེད། ང་ཚོ་ལས་ཁུངས་ཀྱི་ལས་བྱེད་མང་པོ་ཅིག་འདི་རང་སྒང་ལ་ལྟ་བསྡད་ཡོད་རེད་བ། ཡིན་ནའི་ཡང་ད་ལྟའི་གི་གནད་དོན་སྒང་ལ་ད་ལྟ་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་འདི་འདྲའི་གི་གནད་དོན་གཅིག་འདུག་ར། ད་གཅིག་བྱས་ན་འདི་ལས་མང་བ་ཡོད་རེད་བསམ་གྱི་འདུག་ལགས་སོ། ད་ལྟ་གཅིག་དེ་དཔེ་ལེན་ན་རྒྱལ་སྤྱིའི་ནང་ལ་ད་ང་ཚོ་རྩོམ་རིག་འགྲན་བསྡུར་དེ་འདྲ་ཡིན་ན་འདྲ། ཡང་ན་ད་སྒྱུ་རྩལ་བརྩམས་ཆོས་ཡིན་ན་འདྲ། ཡང་ན་སྒྲུང་དེ་འདྲའི་བྲིས་པ་ཡིན་ན་འདྲ། དེ་འདྲའི་གི་ནང་ལ་ཨ་ནི་ཅིག་བོད་པ་གཙོ་བྱས་པ་གི་ད་རྒྱ་ནག་གི་དབང་སྒྱུར་འོག་ན་ཡོད་པའི་མི་རིགས་ཁག་གི་གནད་དོན་དེ་ཚོ་ཡོང་བ་ཡིན་ན་དེ་ཉེན་ཁ་ཆེན་པོ་ཡིན་པ་དང་དེ་ཡོང་ཆོག་གི་མེད་པ་དང་དེ་འདྲའི་གི་ཡ་ཡིག་ཆ་ཅིག་འགྲོ་གི་འདུག་ར་བ། དེ་ཕལ་ཆེར་ད་ཡིག་ཆ་མང་པོ་ཡོད་དུས་སྐབས་ལ་ནང་གི་འཚོལ་ཡ་ཁག་པོ་ཡོད་རྒྱུ་རེད། དེ་ཕལ་ཆེར་གསར་ཁང་ཅིག་གིས་དེ་འདྲའི་གི་གནས་ཚུལ་ཅིག་བཏོན་འདུག་བསམ་སོང་། དེ་ནས་ད་ད་ལྟ་གི་རྒྱ་ནག་གི་ཡིག་ཆ་ཕྱི་ལོགས་ལ་ཤོར་ཡོད་རྒྱུ་འདི་གི་སྤྱིར་བཏང་ག་རེ་མཚོན་གི་ཡོད་རེད། ད་ཡིག་ཆ་འདི་འདྲའི་མང་པོ་ཅིག་དུས་ཚོད་འདི་འདྲའི་ཅིག་ལ་ཕྱི་ལོགས་ལ་ཤོར་ཡོང་ཡ་དེ་ད་ཤོར་སྟངས་སྒང་ནས་ཅིག་གསུངས་སོང་། ཁོ་ཚོ་ནང་ཁུལ་ནས་ཅིག་ཡིན་ས་རེད་གསུང་གི་འདུག་སྤྱིར་བཏང་འདི་གི་མཚོན་དོན་འདྲ་བོ་ག་འདྲའི་ངོས་འཛིན་བྱེད་ཀྱི་འདུག་ད་འདི་ཚེ་རིང་སྐྱིད་ལགས་ཀྱིས་འདི་དྲི་བ་འདི་དངོས་གནས་འོ་ར་གལ་ཆེན་པོ་ཞིག་འདུག་གང་ཡིན་ཟེར་ན་འདི་གིས་རྒྱ་ནག་ནང་ལ་འགྱུར་བ་ཅིག་འགྲོ་གི་ཡོད་པ་ཅིག་ཁ་གསལ་པོ་འདྲ་བོ་ཞིག་མཐོང་གི་འདུག་ད་ང་རང་སྒེར་གྱི་བསམ་ཚུལ་འདྲ་བོ་ཞུས་ན་རོ། གང་ཡིན་ཟེར་ན། ད་ལྟ་བར་དུ་ལ་ལོ་15་20་ནང་ལོགས་ལ་རྒྱ་ནག་གི་ད་ལྟ་འཇབ་རྒོལ་བྱེད་མཁན་དང་ཡིག་ཆ་རྐུ་མ་རྒྱག་མཁན་དང་དེ་འདྲའི་གི་ད་ཚོང་ལས་སྡེ་ཚན་ཞུ་ནའི་རེད། རྒྱ་ནག་གཞུང་ཞུ་ནའི་རེད། ད་འདི་ཚོ་མཉམ་དུ་ལས་ཀ་བྱེད་ཀྱོག་གནས་ཚུལ་མང་པོ་འབྱོར་བ་ཡིན་ནའི་ཕྱི་ལོགས་ལ་ཐོན་ཀྱོག་གནས་ཚུལ་དཔེ་ཉུང་ཉུང་རེད། ད་2017་ལ་ད་ལྟ་Weibo་གི་ད་ལྟ་འདི་ཞུ་ར་སྟངས་འཛིན་བྱེད་སྟངས། ནང་དོན་སྟངས་འཛིན་བྱེད་སྟངས་ཀྱི་ཡིག་ཆ་ཆུང་ཆུང་ཅིག་ཐོན་ཡོད། དེ་དུས་རྒྱལ་སྤྱིའི་ནང་ལ་ཧང་འགྲོ་སང་ཡ་གི་གནས་སྟངས་འདྲ་ཆགས་ཡོད་ར། དེ་འདྲའི་གནད་དོན་འདི་ཚོ་དཔེ་ཉུང་ཉུང་ཐོན་གྱི་འདུག་ད་འདི་གིས་གཅིག་ག་རེ་སྟོན་གྱི་འདུག་ལབ་ན་རྒྱ་ནག་ནང་ལོགས་ལ་འགྱུར་བ་ཅིག་འགྲོ་གི་ཡོད། གང་ཡིན་ཟེར་ན་ད་ལྟ་ཚོང་ལས་སྡེ་ཚན་མང་པོ་ཅིག་གི་བསམ་ཚུལ་ཞུ་ཡ་དེ་འདྲ་བོ་ཡིན་ན་ག་རེ་ལབ་ན། ཉམས་ཞིབ་པ་མང་པོ་ཅིག་གི་བསམ་ཚུལ་དེ་ག་རེ་ལབ་ན། འདི་ཚོང་ལས་སྡེ་ཚན་འདི་ལས་བྱེད་ཅིག་འདོད་པ་མ་ཁེངས་པའི་རྣམ་པ་ཅིག་ཡོད་ར། འདི་ཅིག་སྟོན་དུས་སྐབས་ལ་ཨོ་ད་ ད་ལྟ་རྒྱ་ནག་གི་ནང་ལོགས་ལ་དྲ་རྒྱའི་གི་ནང་ལོགས་ལ་ད་འདི་འདྲའི་གི་འཇབ་རྒོལ་བྱས་ད་འདི་འདྲའི་གི་གནས་སྟངས་དེ་ཤུགས་ཆེན་པོ་བརྗོད་དུས་སྐབས་ལ་ད་འདི་ཨིན་ཇི་ནང་ཞུས་ན་out of hand ལབ་ཀྱི་འདུག་རྒྱ་ནག་གཞུང་གིས་སྟངས་འཛིན་བྱེད་ཐུབ་ཀྱི་ཡོད་ན་མེད་ན་ལ་དྲི་བ་ཞིག་སླེབས་ཀྱི་འདུག་གང་ཡིན་ཟེར་ན་འདི་གི་དཔེ་མཚོན་དེ་འདི་གཅིག་པོ་རེད་མི་འདུག་དཔེ་མཚོན་གཞན་པ་ཅིག་ག་རེ་འདུག་ལབ་ན། ད་ལྟ་ཉེ་ཆར་2023ནང་ལོགས་ལ་ད་ལྟ་ཇ་པན་ནས་བཏོན་པའི་གི་ཡང་འདི་ཅིག་ཡོད་རེད། སྙན་ཐོ་ཅིག་ཡོད་རེད། སྙན་ཐོ་འདི་ནང་ལོགས་ལ་ཉམས་ཞིབ་ཁང་ཅིག་གིས་ག་རེ་བཏོན་ལབ་ན་རྒྱ་ནག་ནས་credit card རྫུན་མ་པེ་ཤག་རྐུ་མ་རྒྱག་ཡ་གི་གནས་སྟངས་ཅིག་ཡོད་རེད་བ། ད་འདི་གི་ཡང་གནས་སྟངས་འདི་ལྟ་དུས་སྐབས་ལ་རྒྱ་ནག་གི་ཚོང་ལས་སྡེ་ཚན་ལབ་ནའི་རེད། ད་ལྟ་འཇབ་རྒོལ་བྱེད་མཁན་གྱི་མི་མང་པོ་དཔེ་ཡོད་པ་བྱས། འདི་ཚོ་ཚང་མ་ཡང་རྒྱ་ནག་གཞུང་དང་འབྲེལ་བ་ཏོག་ཙམ་ཡོད་པའི་རྣམ་པ་ཅིག་འདུག་ཡིན་ནའི་ད་འདི་ཡང་མཚམས་མཚམས་ཕྱི་ལོགས་ལ་མེད་པ་བྱས་ནང་ལོགས་ལ་དཀའ་ངལ་འཕྲད་ཡས་ཀྱི་གནས་སྟངས་ཅིག་ཡོད་པ་གི་གནས་ཚུལ་ཅིག་ཆགས་ཀྱི་འདུག་ར། འདི་འདྲས་བྱེད་དུས་སྐབས་ལ་ད་འདི་ལུང་པ་ནང་ལོགས་ལ་འགྱུར་བ་ཅིག་འགྲོ་གི་ཡོད་ན་མ་གཞི་འདི་ཚོ་ཕྱི་ལོགས་ལ་ཐོན་ཡས་འདི་ཁག་པོ་དཔེ་ཆགས་ཀྱི་འདུག་འདི་ཡིན་དུས་སྐབས་ལ་མི་འདོད་པ་ཁེངས་ཀྱི་མེད་པ་ཅིག་ལས་བྱེད་མང་པོ་ཅིག་གིས་ད་དཔལ་འབྱོར་གནས་སྟངས་ཡིན་ནའི་རེད། ད་རིང་གི་ཡིག་ཆ་འདི་ནང་ལོགས་ལ་ཡང་ཡིག་ཆ་ཁ་ཤས་ག་རེ་བཀོད་འདུག་ལབ་ན་ཡིག་ཆ་འདི་ནང་ལོགས་ལ་ཨའི་སུན་ནང་ལོགས་ཀྱི་ལས་བྱེད་ཁོ་རང་ཚོ་འདོད་པ་མ་ཁེངས་པ། དཔལ་འབྱོར་གྱི་གནས་སྟངས་ཡིན་ནའི་རེད། འདོད་པ་མ་ཁེངས་པ། ལས་ཀ་ལ་འདོད་པ་མ་ཁེངས་པ། དེ་འདྲས་ཀྱི་གནད་དོན་མང་པོ་ཅིག་འདི་ནང་ལོགས་ལ་བཀོད་ཡོད་དུས་སྐབས་ལ་འདི་གི་ཅིག་འགྱུར་བ་ཅིག་འགྲོ་གི་ཡོད་དེ་ཁ་གསལ་པོ་རེད་བསམ་གྱི་འདུག་འགྱུར་བ་དེ་ཕྱོགས་གཅིག་ནས་ལྟ་དུས་སྐབས་ལ་འདི་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་ཕྱོགས་གཅིག་ནས་འདི་ཚོ་མང་པོ་ཅིག་དང་པོ་གློད་བཞག་རོགས། གློད་ཚར་དུས་སྐབས་ལ་ཨ་ནི་ཡང་ཚུར་སྟངས་འཛིན་བྱེད་མ་ཐུབ་ཡ་གི་རྣམ་པ་ཅིག་འདུག་ལགས་སོ། དེ་ནས་འདི་ལ་ད་རྒྱལ་སྤྱིའི་སྲིད་གཞུང་ཁག་དང་ཚོགས་པ་དེ་འདྲའི་གི་ལྟ་ཚུལ་ལབ་ན་འདྲ། གང་ལྟར་ཡིག་ཆ་འདིའི་སྒང་ལ་རྣམ་འགྱུར་དེ་འདྲའི་ག་འདྲས་སྤེལ་གི་འདུག་ད་འདི་ད་ལྟ་སྟངས་གཉིས་འདུག་ར། དྲ་རྒྱའི་གི་རང་དབང་གི་ལྟ་སྟངས་ཅིག་དང་ད་ད་ལྟ་རྒྱ་ནག་དང་འབྲེལ་བ་ཡོད་པ། ད་དཔེར་ན་ང་ཚོ་བོད་པ་ཡིན་ནའི་རེད། ཨ་རིའི་གཞུང་ཡིན་ནའི་རེད། འདི་གི་ལྟ་སྟངས་འདི་ཏོག་ཙམ་ཁྱད་པར་ཞིག་འདུག་གང་ཡིན་ཟེར་ན་ཨ་རིའི་གཞུང་དང་ད་ང་ཚོ་བོད་པ་ཡིན་ནའི་རེད། ད་ལྟ་ཨིསྟ་ཏུར་ཀི་སི་ཐན་ཡིན་ནའི་རེད། ཡང་རྒྱ་ནག་གི་ད་ལྟ་བརྙས་བཅོས་བཏང་བའི་གི་ལུང་པ་མང་པོ་ཅིག་ཡོད་ར། དེ་འདྲ་ཡིན་ན་འདི་རྦད་ཁོ་ར་དཀའ་ངལ་ཆེན་པོ་ཅིག་གནས་སྟངས་བྱས། ད་འདི་འདྲ་འགྲིག་གི་མེད་པའི་གི་གནས་སྟངས་བྱས། འདི་ནང་ལོགས་ཀྱི་ཡིག་ཆ་བྱེད་སྟངས་དང་དེ་ཚོ་ད་རྒྱལ་སྤྱིའི་གི་ཁྲིམས་དང་དྲ་རྒྱའི་རང་དབང་དང་ཐོབ་ཐང་དང་དེ་ཚོ་ཚང་མ་མཐུན་གྱི་མི་འདུག་ལབ་ཀྱི་འདུག་ར། ད་ཡིན་ནའི་ཡང་ཕྱོགས་གཞན་པ་ཅིག་ལྟ་མཁན་དེ་ཡང་རྒྱལ་སྤྱིའི་གི་ད་དེ་ཡང་ད་རེས་ཞུ་ནས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཡང་རྒྱལ་སྤྱིའི་གི་ནང་ལོགས་ལ་ད་ལྟ་དྲ་རྒྱའི་རང་དབང་དང་ཐོབ་ཐང་དང་དེ་འདྲའི་གི་ལྟ་དུས་སྐབས་ལ་ཁོ་རང་ཚོ་འདི་ཡང་ག་རེ་དང་མཉམ་དུ་ཏོག་ཙམ་སྦྱར་གྱི་འདུག་ལབ་ན། སྔོན་མ་2017ནང་ལོགས་ལ་ད་ལྟ་ཧྥིན་ཧྥི་ཤར་ལབ་ནས་ཡང་ཚོང་ལས་སྡེ་ཚན་ཅིག་འཇར་མ་ནི་ལ་ཡོད་པའི་འདི་གི་ཡང་ལུང་པ་དེ་འདྲའི་གི་ཚབ་ཞུས་ནས་ཡང་དེ་འདྲའི་འདྲ་པོ་བཏང་ཡ་དང་དེ་འདྲའི་གནས་ཚུལ་མང་པོ་སྤེལ་བྱུང་། འདི་དང་གཅིག་པ་གཅིག་རྐྱང་ད་ལྟ་2019ནང་ལོགས་ལ་ད་ལྟ་NSO Group ཞུ་ཡ་ཅིག་ཡོད་རེད། འདི་ད་ལྟ་ཨི་ཟི་རེལ་ལ་ཡོད་པའི་འདི་གི་ཡང་རྒྱལ་སྤྱིའི་ནང་ལོགས་ལ་དེ་འདྲའི་བྱེད་ཡ་གི་འཇབ་རྒོལ་བྱེད་ཡ་དང་དེ་འདྲའི་གི་གནས་སྟངས་མང་པོ་བྱུང་། ད་ཁོ་རང་ཚོས་ག་ཞུ་དང་འདི་ཚོ་ཚང་མ་འགྲིག་གི་མི་འདུག་ལུང་པ་འདི་ཚོ་གི་འཕྲུལ་ཆས་འདི་ཚོ་བེད་སྤྱོད་བཏང་ནས་རྒྱལ་སྤྱིའི་གི་ཐོབ་ཐང་དང་འགྲོ་བ་མིའི་ཐོབ་ཐང་དང་འགལ་གི་འདུག་དེ་འདྲ་ཡོང་དུས་སྐབས་ལ་འདི་ལ་ཁྲིམས་འཆར་ཡག་པོ་ཅིག་དགོས་འདུག་གཉིས་པ། ལུང་པ་སུ་སུ་གིས་བྱེད་ཀྱི་ཡོད་ན་འདི་ར་སྤྲོད་བྱེད་ཐུབ་ཡས་ཀྱི་ལམ་ཁ་ཅིག་འཚོལ་དགོས་འདུག་འདི་དཔེ་མཚོན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་འདི་སྒང་དོ་སྣང་བྱེད་དགོས་འདུག་ལབ་མཁན་འདི་འདྲའི་ཁ་ཤས་ཤིག་འདུག་ནའང་། ལགས་སོ། ཨ་ནི་བློ་བཟང་ལགས། ང་ནི་དུས་ཚོད་མང་པོ་མི་འདུག་ང་ལ་ལན་རྡོག་རྡོག་ཅིག་ཡིག་ཆ་གསང་བ་ཕྱི་ལོགས་ལ་ཤོར་ཡོད་རྒྱུ་གི་རྒྱ་ནག་གི་ཡིག་ཆ་དེའི་ནང་ལ་ང་ཚོ་བོད་པ་དེ་ཚོ་གི་དོ་སྣང་བྱེད་དགོས་ཡ་དེ་འདྲའི་ག་རེ་འདུག་ད་འདི་དོ་སྣང་བྱེད་དགོས་གཅིག་ག་རེ་འདུག་ལབ་ན། དང་ད་ཅི་སྔོན་དུ་ཞུས་པ་ནང་བཞིན་ད་ལྟ་supply chain ཞུ་གི་རེད། རྒྱ་ནག་གི་ལག་ཐོགས་ཁ་པར། རྒྱ་ནག་ནས་བཟོས་པའི་གི་འཕྲུལ་ཆས་དང་རྒྱ་ནག་ནས་བཟོས་པའི་གི་ལག་ཐོགས་ཁ་པར་ཡིན་ན་དེ་ཚོ་ང་ཚོ་བེད་སྤྱོད་བཏང་ཡ་དེ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་འདུག་གང་ཡིན་ཟེར་ན་འདི་ནང་ལོགས་ལ་འདིའི་བརྒྱུད་ནས་འདྲ་པོ་ཡོང་མ་སྲིད་པ་རེད་མི་འདུག་ར། འདི་འདྲའི་གི་འཕྲུལ་ཆས་དེ་ཚོ་ད་ལྟ་བེད་སྤྱོད་བཏང་གི་ཡོད་པའི་གི་གནད་དོན་འདི་ཡོད་དུས་སྐབས་ལ། ད་གཙོ་བོ་ང་ཚོ་བཙན་བྱོལ་ནང་ལོགས་ཅིག་ཡིན་དུས་སྐབས་ལ་རྒྱ་ནག་གི་ནས་བཟོས་པའི་གི་འཕྲུལ་ཆས་འདི་ཚོ་ང་ཚོ་ད་གཙོ་བོ་བདེ་འཇགས་རང་གང་བསམ་བཏང་ན་དེ་བེད་སྤྱོད་བཏང་ཡ་མི་འདུག་ལགས་སོ། ཨ་ནི་བློ་བཟང་རྒྱ་མཚོ་ལགས། དེ་རིང་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་ཉེ་བའི་ཆར་རྒྱ་ནག་གི་དྲ་ཇག་བརྡ་འཕྲིན་བཟོ་ལས་ཁང་ཅིག་ནས་ཡིག་ཆ་མང་པོ་ཅིག་ཕྱི་ལོགས་ལ་ཤོར་ཡོད་པ་དེའི་སྐོར་ནས་ཞིབ་ཕྲ་བཀའ་མོལ་གནང་བ་བཀའ་དྲིན་ཆེ།